དགྲ་ལྷའི་རྒྱལ་པོ་གེ་སར་དཔའ་བོ་ཡིས། སྡོང་གྲོགས་དཔུང་གཉེན་སྟེང་གི་ཧོད་ལ་འཛུལ། སྟག་ལྷའི་རྒྱལ་པོ་ཅོང་ཞི་རྒོད་པོ་ཡིས། མཇུག་མཐའ་རླུང་གཤོག་འོག་གི་རྟ་ལ་སྩོལ། ཀི་ཀི་ཟོ་སོ་ལྷ་རྒྱལ་ལོ། དེ་རིང་གནམ་ཚིགས་ཀྱི་སྐར་མ་དཀར་པོ། ས་ཚིགས་ཀྱི་དུས་ཚོད་བཟང་པོ། བར་ཚིགས་ཀྱི་རྟེན་འབྲེལ་ཉིན་མོ། དེ་རིང་མཉམ་འཛོམས་ཀྱི་དུས་བཟང་འདི་ལ། མཐོ་བ་གངས་དཀར་ཏི་སེའི་བརྗིད་ཉམས་དེ་ཆེ་ས། དམའ་བ་གཡུ་མདོག་སྔོན་མོ་མཛེས་སྡུག་གི་ཞིང་མཆོག་བར་བ་རྫ་ཆུ་བསིལ་མའི་འབབ་སྒྲ་དེ་སྙན་ས། ཁམས་སྟོད་བལ་ཡུལ་སྨན་ལྗོངས་ཕྱུག་མོ་ཟེར་བའི་མཚན་སྙན་འབྲུག་ལྟར་གྲགས་པའི། གཏེར་རྫས་དགོས་འདོད་སྣ་ཚོགས་འཛོམས་པའི་ས་ཆ་པདྨའི་མཐོ་གླིང་འདི་ནི། རི་བོ་སྔོ་རྩྭ་སེར་མོའི་སྒོང་ཟུར་དུ་གནས་པའི་དལ་འབབ་སྐྱར་མོ་རྔུལ་ཆུ་ལྷུང་ལྷུང་དུ་འབབ་པའི་ཉེ་འགྲམ་དུ་ན། རི་རྒྱལ་གནག་ལྷ་འཛོམས་པའི་གཟི་བརྗིད་ཀྱི་འོད་སྟོང་རབ་ཏུ་འབར་ཞིང་། ཁ་འཛིན་གློག་ལྟར་མྱུར་བའི་ཕ་ས་ནགས་གླིང་ཕྱུག་མོ་ཡི་དཀྱིལ་ན། བླ་མའི་ཆོས་འཁོར་བསྐོར་ས། དཔོན་པོའི་བཀའ་ཁྲིམས་འཁྲུངས་ས། རྒན་པའི་ཆོས་གོས་ཆད་ས། གཞོན་པའི་ཞྭ་ལས་སོང་ས། བྱིས་པའི་ཤེས་རིག་དར་ས། སྟག་ཤར་མདའ་ཁ་རྒྱན་ས། སྨན་ཆུང་ཡིད་བཅུད་སོང་ས། ཕྱུགས་རིགས་འཕེལ་ཁ་དར་ས། ལྷ་སྡེ་ནག་ཤོད་འབྲི་ལྗོངས་ཕྱུག་མོ་གི་རྟ་མཆོག་རྣམ་པ། ཁྱེད་རྣམ་པ་ཚང་མས་ཀྱི་ཤ་ཁ་རབ་དང་རིམ་པ་མང་པོ་སུ་བླངས་ནས་ཕ་ཡུལ་ཕྱོགས་ལ་སླེབས་ད། ཁྱེད་རྣམ་པ་ཕོ་ལྷ་བཟོ། དགྲ་ལྷ་བཟོ། ལས་ལྷ་བཟོ། ལུས་ལྷ་བཟོ། ས་ཁར་སོང་གི་ཡུལ་ལྷ་ཤ་སྟག་བཟོ། ཆུ་ཁོང་འཐུང་གི་ཀླུ་སྨན་དཀར་མོ་བཟོ། མི་ཕོ་འདྲ་གཉིས་དབྱིབས་ས་ལ་མགོ་མོ་དཀར་ཧོང་ཙམ་མཐོ་དེ་དང་། མཐོ་ནི་མཐོ་ཡུན་རིང་བར་ཤོག་རྟ་ཕོ་འདྲ་གཉིས་དབྱིབས་ས་ལ་ལུས་བཀྲ་མདངས་ཧོང་ཙམ་མགྱོགས་དེ་དང་། མགྱོགས་ནི་མགྱོགས་ཡུན་རིང་བར་ཤོག་ཀི་ཀི་ཟོ་སོ་ལྷ་རྒྱལ་ལོ།